དྲ་གྲོགས་རྣམ་པ་ཚང་མ་སྐུ་ཁམས་བཟང་། སླར་ཡང་ཆུང་བའི་པར་ལས་ཁང་གི་བརྙན་ཐུང་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ད་དེ་ནས་ཆུང་བའི་པར་ལས་ཁང་གི་དེ་རིང་སློབ་ཚན་དེ་སློབ་ཚན་དགུ་པ་དེ་ཆགས་བསྡད་ཡོད་རེད། གལ་སྲིད་ད་སློབ་ཚན་གོང་མ་གི་བདུན་པོ་དེ་གཟིགས་མེད་པ་ཡིན་ན་ཨ་ནི་ཡུ་ཊུབ་དང་ད་ག་ནང་བཞིན་ངོ་དེབ་ལ་སོགས་པ་དེ་གའི་ཁ་ཕེབས་ནས་ཨ་ནི་ཆུང་བའི་པར་ལས་ཁང་ཡང་ན་གཡག་ཕོ་ཊོ་ཤོབ་བཙལ་བ་ཡིན་ན་ཨ་ནི་དེ་རག་འོང་གི་རེད། བྱས་ཙང་དེ་ག་ལ་མ་འགྲོ་ནས་དང་པོ་སློབ་ཚན་གོང་མ་ཨ་ནི་དེ་བདུན་པོ་དེ་མ་གཟིགས་པ་ཡིན་ན། སློབ་ཚན་གོང་མ་བརྒྱད་པོ་དེ་མ་གཟིགས་པ་ཡིན་ན་དེ་ནས་སློབ་ཚན་དགུ་པ་དེ་མ་འགྲོ་བ་ཡིན་ན་དེ་འགོ་ཚུགས་ཡ་དང་དེ་འདྲ་ལས་ནས་ཕན་ཐོགས་ཆེ་ཡ་ཡོད་རེད། ད་དེ་རིང་གི་ང་ཚོ་གི་ད་ལྟ་ད་བརྙན་ཐུང་དེ་ནང་ལ་ད་སློབ་ཚན་དགུ་པ་འདྲ་ཞིག་རེད། དགུ་པ་དེ་ནང་ལ་ང་ཚོ་ད་ལྟ་ངོ་སྤྲོད་བྱེད་ཡ་དེ་ག་རེ་ལབ་པ་ཡིན་ན། ཨ་ནི་དེ་ལ་དེ་བརྗོད་རེད། ཨ་ནི་Spot Healing Brush ལབ་ཡ་གཅིག་དང་Healing Brush Tool ལབ་ཡ་གཅིག་བཅས་དེ་ནི་Patch Tool ལབ་ཡ་གཅིག་གཙོ་བོ་དེ་གསུམ་ངོ་སྤྲོད་བྱེད་ཡ་ཡིན། སྤྱིར་བཏང་དེ་གསུམ་དང་ད་ལྟ་ང་ཚོ་སློབ་ཚན་གོང་མ་གི་སློབ་ཚན་བརྒྱད་པ་ནང་གི་ད་ལྟ་ང་ཚོ་གི་ཨ་ནི་Clone Stamp Tool ལབ་ཡ་ཚོ་ཁོ་ཚོ་ལས་ཀ་བྱེད་སྟངས་འདྲ་བོ་རེད། དེ་ཡིན་ན་ཡང་ད་དེ་ཡང་ཁོ་སོ་སོ་སོ་ལ་དམིགས་བསལ་ཁྱད་ཆོས་རེ་རེ་ཡོད་དེ་རེད། སྤྱིར་བཏང་ནས་ད་ཕོ་ཊོ་ཤོབ་ནང་ལ་དེ་འདྲ་མང་པོ་ཡོད་རེད། ད་ང་ཚོ་གི་ལག་ཆ་གཅིག་གི་ལས་ཀ་གཉིས་ཏག་ཏག་ཆ་ལ་བྱེད་ཐུབ་དེ་གང་ཡིན་ལ་ཡིན་ན་ཡང་ལག་ཆ་ཁ་ཁ་སྤྲད་ཡ་དེ་འདྲ་མང་པོ་ཡོད་རེད། ད་དེ་ག་དེ་ག་རེ་བྱས་ནས་སྤྲད་དགོས་རེད་ལབ་པ་ཡིན་ན་ད་ང་ཚོ་གི་སོ་སོ་གི་ལག་ཆ་རེ་རེ་ལ་ནུས་པ་རེ་རེ་ཡོད་རེད་ལ། དེ་ག་དམིགས་བསལ་ཁྱད་ཆོས་རེ་རེ་ཡོད་དུས་ཡང་ལག་ཆ་གཞན་པ་ཅིག་བྱེད་མ་ཐུབ་ཡ་དང་ཚུར་སྤྱོད་བྱེད་ཐུབ་ཡ་དང་ཡང་མིན་ཚང་མ་ཆ་ལ་ཕར་ཚུར་བེད་སྤྱོད་བཏང་པ་ཡིན་ན་འོ་དེ་ཚོ་ཡག་པོ་བཏང་ཐུབ་ཡ་གོ་དེ་འདྲ་བྱེད་པ་འགྲོ་གི་ཡོད་རེད། ད་དེ་ནས་ད་ལྟ་ངས་ད་ལྟ་Healing Brush ལབ་ཡ་བརྗོད་ར། ད་ལྟ་དེ་ཚོ་བེད་སྤྱོད་བཏང་ནས་ངས་ད་ལྟ་དེ་འདྲ་བོ་པར་དེ་འདྲ་བོ་ཞིག་དང་དེ་འདྲ་བོ་ཞིག་བཟོས་ཡིན། ད་དེ་ཕྱི་ནང་ནས་ངས་ད་ཞིབ་ཕྲ་བྱས་པ་ཡིན་ན་བྱས་ཡ་རེད་དེ། ད་ལྟ་ལྟ་བ་ནས་ཞིབ་ཕྲ་དེ་ཆེ་ར་བྱས་མི་ངས་ད་མགྱོགས་པོ་མགྱོགས་པོ་འདྲ་བྱས་པ་བྱས་ནས་ཨ་ནི་ད་རྗེས་ལ་ཡང་བསྐྱར་སྟོན་ལ་རེ་ཚོ་བྱས་ཡིན། དཔེར་ན་དང་པོ་པར་དེ་འདྲ་བོ་ཞིག་ལྟ་བ་ཡིན་ད་ལྟ་དེ་འདྲ་བོ་ཞིག་འདུག་པར་དང་པོ་ཡོད་ཡ་དེ་ག་འདྲ་ཡོད་དེ་འདྲ་བརྗོད་དེ། པར་དང་པོ་དེ་འདྲ་བརྗོད་རེད། ངས་དེ་འདྲ་ཡོད་དུས་ད་ད་ལྟ་དེ་ཚོ་བེད་སྤྱོད་བཏང་ནས་དེ་ནས་ཚུར་ཡོད་ད། དེ་འདྲའི་རྗེས་ལ་ཚུར་ཞུ་ཐུབ་དགོས་རེད། ད་ཡིན་ནའི་ད་ལྟ་ལས་ཀ་ལ་མ་ཤེས་ཤེས་ཚ་པོ་བྱས་དུས་ཚོད་རིང་སུ་བཏང་དེ་ལག་ཆ་ཚོ་ཡར་མར་ཡང་སོ་སོ་ལྟ་གི་ལྟ་གི་བྱས་བེད་སྤྱོད་བཏང་པ་ཡིན་ན་ཨ་ནི་ད་ལྟ་པར་དེ་ལས་ཡག་པ་བཟོ་ཐུབ་དགོས་རེད། ད་ག་ནང་བཞིན་པར་དེ་འདྲ་བོ་ཆ་བཞག་པ་ཡིན་ན་དང་པོ་དེ་འདྲའི་འདྲ་བོ་བརྗོད་དེ། འོ་ད། དང་པོ་དེ་འདྲའི་འདྲ་བོ་བརྗོད་ད། དང་པོ་དེ་འདྲ་རེད། ཡིན་ཡང་པར་ཁོ་རང་པར་དེ་རེད། ཡིན་ན་ཡང་ད་ངས་དེ་ཕར་རྒྱུ་ཚུར་རྒྱུ་འདྲ་བོ་བྱས་ནས་དེ་འདྲ་བྱས་ར་ཨ་ནི་འོ་དེ་འདྲ་འདྲ་བོ་ཞིག་བཟོས་རེད། དེ་རྗེས་ད་དེ་ནས་ད་དེ་རིང་གི་ད་ང་ཚོ་པར་དེ་འདྲ་བོ་ཞིག་མ་བཟོས་པ་ཡིན་ན་སློབ་ཚན་བརྗོད་ར་འོ་དེ་མ་འགོ་བཙུགས་ཡ་ཡིན། ད་དེ་ནས་ང་ཚོ་ད་ལྟ་དེ་ལ་ཁོ་རང་དེ་ག་ལ་ཡོང་པ་ཡིན་ན་དང་པོ་དེ་ལ་ཨ་ནི་Spot Healing Brush ལབ་ཡ་གཅིག་བྱས། ད་ག་ནང་བཞིན་གྱི་ཨ་ནི་Healing Brush ལབ་ཡ་གཅིག་བྱས། དེ་ནས་དེ་གསུམ་Patch Tool ལབ་ཡ་དེ་གསུམ་འདི་ར། ད་ཁོ་ཚོ་ནང་ལ་ད་ང་ཚོ་གི་ད་ལྟ་དེ་Patch Tool ལབ་ཡ་དེ་དང་ཨ་ནི་ད་ལྟ་Clone Stamp Tool ལབ་ཡ་དེ་ཏོག་ཙམ་འདྲ་བོ་ཡོད་རེད། ཡིན་ན་འདྲ་གི་མ་རེད། ཡིན་ན་ཡང་གཞན་པ་དེ་ཚོ་ད་གཞན་པ་གཉིས་ལ་ཁོ་གཉིས་མི་འདྲ་གཅིག་ག་རེ་ཡོད་ལབ་པ་ཡིན་ད་དཔེ་ན་པ་སྟོན་བྱས་ན་ཡག་ས་ར། དཔེར་ན་ད་དཔེ་འདྲ་པོ་ཆ་བཞག་པ་ཡིན་ན། ད་ང་ཚོ་དང་པོ་Clone Stamp Tool ལབ་ཡ་དེ་ག་འགྲོ་བ་ཆ་བཞག་དེ་ནས་ད་དཔེར་ན་ར་ད་ད་དེ་སྟོད་ཐུང་དུ་བ་འཇིན་ཁྱེར་ར་དེ། ད་ད་དེ་ཡ་ཅིམ་ད་ད་དེ་རྗེས་ད་དེ་ནས་ང་ཚོ་གི་ལེ་ཡར་གསར་པ་ཅིག་བཟོ། ད་དེ་ག་ལས་ཀ་ལས་བུ་བ་བཏང་པ་ཡིན་ན་ང་ཚོ་དེ་ལེན་ཡ་བརྗོད་ལེན་ཡ་དེ་ང་ཚོ་གོ་གོ་ར། ཨ་ནི་Alt ནས་ཨ་ནི་ཀི་ལིག་བྱས་ཨ་ནི་ད་ག་རང་ལེན་འགྲོ་གོ་ར། དཔེར་ན་ད་དེ་ནས་ལེན་ནས་ང་ཚོ་དེ་ག་ལ་དུས་མ་བཏང་བུ་བ་བཏང་པ་ཡིན་ན། འོ་ད་ད་ད་ཏེས་རེད། ཨ་ནི་ཏེས་མ་ཨ་ནི་བུ་ར་ཤོ་ར་ཆུང་རུ་བཏང་། དུས་མ་དུས་འདྲ་བོ་ཞིག་བཏང་པ་ཡིན་ན་དེ། ད་དཔེར་ན་དུས་བཏང་པ་ཡིན་ན་ཁོ་རང་ད་ལྟ་དེ་ང་ཚོ་Clone Stamp Tool བཏང་འོང་དུས་ཁོ་རང་དེ་ལ་གང་ཡོད་པ་དེ་ལ་ཤར་གི་ཡོད་མ་གཏོགས་ཡང་ཕ་རྒྱུད་དེ་གི་རྒྱབ་ལྗོངས་ཀྱི་པར་ཤོ་ར་པར་ཟེར་ན་མི་འདུག་ད་དེ་དང་ཨ་ནི་འབྲེལ་བ་ཞེ་དྲག་བྱེད་དགོས་མ་རེད། ད་དཔེར་ན་ང་ཚོ་དེ་འདྲ་བོ་ཞིག་ཁྱེར་དེ་འདྲ་བོ་ཞིག་འགྲོ་བ་ཡིན་ན། ཇི་ལྟར་ཁོ་གཉིས་ལས་ཀ་བྱེད་སྟངས་གཅིག་པ་འདྲ་བོ་རེད། ད་ག་ནང་བཞིན་ད་ངས་བྱས་བརྗོད་ར་གཅིག་པ་གཅིག་རྐྱང་རེད། ད་ལྟ་Alt ནས་ཨ་ནི་ཀི་ལིག་བྱས་ར་ཨ་ནི་དེ་ག་ལ་འགྲོ་ནས་མ་བཏང་དགོས་ཀྱི་རེད་དེ། ད་ང་ད་ངས་ཁྱད་པར་གསལ་བོ་ཧ་གོ་སོང་། ད་ལྟ་འདི་འདྲ་བོ་ཡིན་པ་ཡིན་ན་ག་རེ་ཟེར་ན་ང་ཚོ་འདི་ལ་མ་བཏང་འོང་དུས་གནས་སྐབས་སུ་དེ་ལ་པར་སྐོར་ག་རེ་ཡིན་པ་ཡིན་ནའི་ལས་དེ་ལ་བཏང་འོང་དུས་རྒྱབ་ལོགས་མི་གལ་ད་ག་རང་བེག་གྷ་རོན་ཌི་ལབ་གི་ད་རྒྱབ་ལོགས་བརྗོད་ར་པར་བརྗོད་ར་དེ་དང་ཆ་ལ་གཅིག་པ་ཨ་ནི་སྙོམས་པོ་ཞིག་ཡོང་ཐབས་གལ་དེ་འདྲ་བྱེད་ཀྱི་ཡོད་རེད། ཁོ་དེ་ག་ལ་དེ་བྱེད་ཀྱི་རེད་ན་ཕ་རྒྱུད་དེ་དེ་བྱེད་ཀྱི་མ་རེད། བྱས་ཙང་ཁོ་ཚོ་ཁོ་གཉིས་བར་གཙོ་བོ་ཁྱད་པར་ར་ཅིག་རོ་དེ་རེད། ང་ཚོ་གཞན་པ་ཁོ་ཁྱད་པར་དམིགས་བསལ་གྱི་ཡོད་མ་རེད། འོ་དེ་རེད། ད་ག་ནང་བཞིན་བྱས་ད་དེ་ནི་ཁོ་གཉིས་ད་ལྟ་ཁྱད་པར་ཅིག་ར་དེ་གཙོ་བོ་ཧ་གོ་སོང་། ད་དེ་ནས་བྱས་ད་དེ་ནས་དཔེར་ན་དང་པོ་ཨ་ནི་Spot Healing Brush ལ་ཊུལ་ལ་འདྲ་བོ་ཡིན་པ་ཡིན་ན་དེ་ག་རེ་ལབ་པ་ཡིན་ན་ང་ཚོ་ད་ལྟ་གཞན་པ་དེ་གཉིས་འདྲ་བོ་ཡིན་པ་ཡིན་ན་ཁོ་རང་ཡང་ག་ལབ་དགོས་རེད། དེ་ནས་ཅིག་མ་དཔེ་འདྲ་བྱས་ལེན་དེ་ནས་ཕར་བཏང་དགོས་ད་ད་ལྟ་དེ་འདྲ་བོ་ཅིག་དེ་དགོས་དགོས་མ་རེད། དཔེར་ན་དེ་ཁ་ཐུག་ཐུག་སུ་མ་འཐེན་གྱི་དཔེར་ན་དེ། ཏོག་ཙམ་འཐེན་ར་དེ་ག་ལེ་ག་ལེ་བྱེད་ར་དེ། ད་དེ་ཏོག་ཙམ་བྱེད་ན་མ་ཏོག་ཙམ་ག་ལེ་ག་ལེ་ག་ལེ་ཁོ་རང་མ་བཏང་བྱེད་ན་དེ། ཏོག་ཙམ་བྱེད་ར་ག་ལེ་ག་ལེ་ག་ལེ་ཁོ་རང་མ་དེ་སྐྱོ་འགྲོ་བར་ད་ག་འདིར། ཐུགས་སུ་མ་སྐྱོ་ཡ་བྱོས་ར་དེ་སྐྱོ་འགྲོ་གི་རེད། ཨ་ནི་དེ་ན་དེ་འདྲ་བོ་ཞིག་ན་ཏག་ཏག་ཅིག་བསྡད་གི་མི་འདུག་ན་དེ་ནས་ང་ཚོ་ག་རེ་བྱེད་རེད། ཕར་དེ་ག་ལ་འགྲོ། ཨ་ནི་གཉིས་པ་དེ་ལ་ད་ལྟ་ཧི་ལིང་བུ་ར་ཤི་ལབ་ཡ་ད་དང་པོ་དེ་ངས་ག་ལབ་སོང་། ཁོ་རང་ཁོ་གཉིས་བར་ཁྱད་ཆོས་གཙོ་བོ་ག་རེ། དང་པོ་དེ་འདྲ་བོ་ཞིག་ཡིན་པ་ཡིན་ན་ང་ཚོ་གི་ཨལ་ནས་ཕི་ནས་ཨ་མ་ཕ་གི་ནས་ཡང་གཅིག་སོ་སོ་ག་ཞིག་མ་རྩ་ར་ཞིག་མ་དཔེ་ར་ཞིག་ལེན་དེ་བྱེད་དགོས་ཞིག་དེ་བྱེད་དགོས་མ་རེད། ད་གཉིས་པ་དེ་ལ་དེ་དགོས་རེད། ཡིན་ན་འདིར་གནད་འགག་གལ་མི་དེ་ག་ལ་གཅིག་གནས་ར་མ་དཔེ་ལེན་ར་དེ་དུས་སུ་མ་བཏང་ཟེར་ན་དེ། ཡང་ད་གིན་དེ་ལ་ཏིག་ཏག་ཏག་ཡོང་ལ་མ་ཡོང་ལ་བྱེད་ཀྱི་འདུག་དེ་དཀའ་ངལ་འཕྲད་ཀྱི་མ་རེད་དེ་ལ། འདུག་སེ་བྱས། འདུག་སེ་བྱས་ཁ་ཐུག་ལས་ཀ་ལས་ཤིག་འདུག་སེ་མ་ཨ་ནི་ཁོ་རང་དེ་བྱེད་རོགས་དེ་ལས་ཀ་ལས་ཤིག་འགྲིག་གི་རེད། ཡང་ན་དེ་མ་བྱས་པ་བྱེད་རོགས་དཔེར་ན། ད་ང་ཚོ་དཔེར་ན་ར་ད་དེ་ཚོ་དེ་བར་དུ་བྱེད་རོགས་སྐབས་ཞུ་རོགས། དེ་ནས་པར་དེ་ཀོ་པི་ཅིག་ལེན། ད་ང་ཚོ་གི་ལས་ཀ་ལས་འོང་དུས་ཀོན་ཊོལ་ཇེ་ནས་ཡོད་ར། ཀོན་ཊོལ་ཇེ་ནས་པ་ཡིན་ན་འོག་པར་གང་ཡོད་པ་བྱེད་རོགས་སོ་སོ་གང་སི་ལེག་གང་བྱས་པ་བྱེད་རོགས་དེ་གང་ལ་འཇོག་ཁོ་རང་ཀོ་པི་ཆགས་འོང་བ་ཞིག་ན་དེ་ཡར་ལེན། དེ་ནས་ཟུར་དེ་ལ་འགྲོ་རོགས། ཟུར་དེ་ལ་འགྲོ་ནས། དེ་ག་ལ་འགྲོ། དེ་ནས་དེ་ལ་black and white ལབ་ཡ་དེ་ག་ཅིག་ནས་དེ་ག་ཅིག་ནས་བས་ན་པར་བརྗོད་རོགས། ཁོ་རང་དེ་black and white ལབ་དུས་ང་ཚོ་སྐྱ་མདོག་ཆགས་རོགས། ད་ངས་ཚོན་དེ་ཚོ་དེ་མེད་ཡ་ཆགས་རོགས། དེ་བྱས་ཚར་བ་ཡིན་ན་ནི་དེ་ག་རང་ཅག་སི་ལེག་ཡོད་པ་བྱེད་ར། སི་ལེག་ཟེར་ན་བདམས་བཞུ་དེ་ནག་པོར་ཆགས་དེ་ཡོད་པ་བྱེད། འོ་དེ་ལ་ད་ག་རང་ཆགས་སི་ལེག་བྱེད། སི་ལེག་དེ་ཆགས་བྱེད་དུས་ག་འདྲ་བྱེད་དགོས་རེད། ཨ་ནི་ཀི་བོར་གང་ཤིཕ་ནས་ར་ཨ་ནི་འོ་དེ་ནས་བྱས་ན་ཁོ་ཆགས་ཆགས་རོགས་རེད། ཆགས་ཆགས་ཚར་བ་ཡིན་ན་ཨ་ནི་ཙིག་ཙིག་གཡས་མ་ནས་གཅིག་ནས་ར་དེ་ནི། མེན་ཨ་ནི་མར་ཇི་ལེ་ཡར་ལབ་རྒྱུ་དེ་བྱེད་ཤེས་པས་ན་ཨ་ནི་ཁོ་ཡིན་ད་གིན་གཅིག་ཆགས་རོགས། ད་ག་ནང་བཞིན་ཁོ་ཨ་ནི་ད་ལྟ་ཚོན་ཁྲ་ཆུན་མི་འགྱུར་རོགས་ཞོ་དེ་འདྲའི་ཆགས་རོགས་པས་ན་དེ་འདྲའི་བར་ཆད། དེ་བྱས་ཚར་བས་ན་ང་ཚོ་ད་ཟུར་དུ་ད་ལྟ་པར་དེ་ནང་གལ་ཆེ་བ་དེ་ག་རེ་ཟེར་ཟུར་དུ་ཞུ་དགོས་ཡ་སེམས་ད་ཅི་ད་ཟུར་དུ་ཕར་འབག་ཡང་འགྲིག་གི་འདུག་བྱེད་རོགས། ད་ག་ཟེ་སྔས་མ་ང་ཚོ་དེ་སྐོར་ངོ་སྤྲོད་བྱེད་ཚར་དེ་ག་ལ་གཅིག་འགྲོ་རེད། ཊེང་གལ་ཊུལ་ལ་འགྲོ་ར་དེ་འདུག་བྱེད། གྲུ་བཞི་མ་ཞིག་བཟོ་ཕར་འདུག་བྱེད། གྲུ་བཞི་མ་ཞིག་བཟོ་ར་བཟོ་ཚར་བ་ཡིན་ན་དེ་ནི། ཨ་ནི་མཛུབ་གནོན་ནི་སྒང་ནས་ཀོན་ཊོལ་ཇེ་ནས་གི་འགྲིག་གོ། ཀོན་ཊོལ་ཇེ། ཀོན་ཊོལ་ཇེ་ནས་རོ་དེ་ནི་ཀོ་དེ་ཀོ་པི་ཆགས་ཚར་ཏེ། འོ་མ་དེ་མི་འགྱུར་ཆགས་ཚར་ཏེ་ཆགས་ཚར་ཏེ་དེ་ནི་ག་ལེ་ག་ལེ་དེ་ག་ལ་ཕར་ཡིན་རྒྱུ། ལས་ཀ་ལས་དེ་འགྲིག་གོ་རེད། ཡང་ང་ཚོ་དེ་ག་ལས་ཀ་ལས་ཡོང་དུས་ཟུར་ཕི་གཞན་པ་ལ་ཕར་ལས་ཡག་ཡང་གལ་སྲིད་དོགས་པ་ཡོད་པས་ན་ང་ཚོ་ཁ་སང་སྔས་མ་ག་ལ་ནས་གི་རེད། དེ་ལ་དེ་ཅི་དོ་འོ་དེ་ག་ནས་ཡིན་པས་ན་དེ་ནི་ཕར་ཕྱི་ལོགས་འགྲོ་གི་མ་རེད་བ། དེ་ཡག་ཀུ་ར་དེ་བྱེད། ད་དེ་ནས་དང་པོ། ཨ་ནི་ཧི་ལིང་བུ་ར་ཤི་འདྲ་བོ་ཁྱེད་ཀ་བྱེད་དེ་འདུག་སེ་མ་བཏང་པ་ཡིན་ན་དེ། འདུག་སེ་ཡོང་ཡོད་དུ་འགྲོ་བྱེད་ཀྱི་དེ་འདུག་སེ་བྱེད་ནི་མ། དེ་ནི་དེ་ད་ལྟ་ཡོང་མི་འདུག་ན་དེ་དེ་འདྲ་བོ་ཞིག་བེད་སྤྱོད་བཏང་ན་འགྲིག་གོ་རེད། ད་དེ་ནི་འདུག་སེ་བྱེད་ཨལ་ནས་སི་ལེག་བྱེད། སུ་འདུག་སེ་བཏང་། ད་ག་ནང་བཞིན་གང་འདོད་པ་འདོད་པ་ཅིག་ད་གཙང་མ་བཟོ་ཡ་བྱོས་ར་དེ་གས་དེ་ད་ག་ལེ་ག་ལེ་མ་གཙང་མ་བཟོ་ན་འགྲིག་གོ་རེད། ད་དེ་གས་གཙང་མ་བཟོ་ཡ་དེ་ལ་རོགས་དུས་ཚོད་ག་ཚོད་མང་བཏང་ན་ད་ག་ཚོད་དེ་ཡག་ཡོད་རེད་ད། དུས་ཚོད་ག་ཚོད་བཏང་ཐུབ་ན་འོ་དེ་ཡག་རེད། ད་གཙོ་བོ་དེ་རེད་ད་དེ་ག་ལ། དུས་ཚོད་བཏང་ག་ལེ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 ་ཆུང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 ་དེ་མ་གཙང་མ་ཡག་པོ་བཟོ་ཐུབ་པ་ཡིན་ན། ད་དེ་ལ་ཁོ་རང་དགེ་མཚན་འདྲ་པོ་ཆེན་པོ་རེད། ད་ངས་ཤུགས་ཤུགས་ཀྱིས་ད་གཙང་མ་ཡག་པོ་ད་དེ་འདྲ་བཟོ་མི་དགོས་ཡ་བྱེད་ར་བ། གང་ཡིན་ཟེར་ན་དུས་ཚོད་ཤུགས་འགོར་དེ་རེད། ད་ག་ནས་བརྙན་ཐུང་དེ་རིང་པོ་ཆགས་འགྲོ་གི་ར་དེ་བྱེད། ད་དེ་གང་ད་གིན་དེ་ལས་འོང་དུས་ཏོག་ཙམ་ཡང་ཁོ་རང་ད་ལྟ་བསྡད་ཀྱི་མི་འདུག་མ་བསྡད་དུས་ཕྱི་ད་ཏོག་ཙམ་མ་ང་ཚོ་གི་ཆུང་རུ་བཏང་དགོས་ར། དང་པོ་ཆུང་རུ་བཏང་། དང་པོ་ད་ཕ་རྒྱུད་ཟུར་དུ་བྱེད་རོགས། དེ་འདྲ་བྱས་ན་འགྲིག་གོ་དེ་བྱེད། ད་དེ་ནས་ཁོ་རང་གི་དེ་རེད། ད་དཔེར་ན་ད་ང་ཚོ་ད་ལྟ་པེན་ཅི་ཊུལ་ལབ་ཡ་འདྲ་པོ་ཞིག་དཔེར་ན་ག་རེ་རེད་ལབ་པ་ཡིན་ན། དཔེར་ན་ད་ང་ཚོ་གི་དེ་ད་ལྟ་གདོང་ག་ལ་དེ་ལས་དེ་ཅི་འདུག་ད་དེ་འདྲ་པོ་རྒྱབ་རྒྱག་གི་ཡོད་པ་ཡིན་ན་ག་རེ་བྱེད་རེད། འདུག་སེ་བྱས་ར་དང་པོ་དེ་ལ་གོ་གོ་ཅིག་བཟོ་ར། ད་གོ་གོ་ཆེ་ར་ནས་བོད་མ་གོ་གོ་ཆུང་ཆུང་བཟོ་ར། ཁོ་རང་ད་ལྟ་ཁ་བའི་འདྲ་པོ་གོ་གོ་ཅིག་བཟོ་ར་དེ་བཟོ་ཚར་ར། དུ་བཟོ་ཚར་བ་ཡིན་ན་ད་དེ་ནས་ཁོ་ག་ཞིག་ད་ལྟ། དེ་ག་ལ་དགོས་རེད། ས་ཆ་བརྗོད་ར། ས་ཆ་དེ་ག་བ་ལ་དགོས་ན་འོ་དེ་ག་ལ་ཡར་དུ་འགྲོ་དགོས་རེད། དུ་འགྲོ་བ་ཡིན་ན་དེ། ད་ག་རང་མི་འགྱུར་བ་འགྲོ་སོང་། ཡིན་ན་དེ་ན་ང་ཚོ་པེན་ཅི་ཊུལ་ལབ་ཡ་དེ་ལ་གཅིག་ཨ་ནི་སྐྱོན་གཅིག་ག་རེ་ཡོད་ལབ་པ་ཡིན་ན། ང་ཚོ་ག་ཚོད་སྔས་མ་ཐོབ་པ་ཡིན་ན་དེ་ཚོ་དང་གང་དེ་ཚོ་ཚང་མ་ག་རེ་ཡིན་པ་ཡིན་ན་ང་ཚོ་གི་ཨ་ནི་ལེ་ཡར་གཞན་པ་གཅིག་བཟོ་གང་ལ་གཅིག་བཟོ་དེ་གང་ལས་ཀ་ལས་དེ་ཡིན་པ། ཡིན་ན་པེན་ཅི་ཊུལ་ལབ་ཡ་ཅིག་ཡོད་རེད། དེ་དེ་འདྲའི་གང་ལས་ཀ་ལས་ཐུབ་མ་རེད། དཔེར་ན་ར་དེ་ག་ཐུག་སུ་འགྲོ་བྱས་པ་ཡིན་ན། དེ་དུ་བྱེད་ཐུབ་མ་རེད། གང་ཡིན་ཟེར་ན་ཁོ་དེ་གལ་སྲིད་ལས་དགོས་ཡོད་པ་ཡིན་ན་ད་པར་ད་རང་ག་འགྲོ་ནས་ལས་ཀ་བྱེད་ཡ་རེད་མ་གཏོགས་ད་གཞན་པ་ཅིག་གང་ལ་བ་འགྲོ་ནས་ཨ་ནི་བྱེད་ཡ་རྗེས་ལ་མ་སུབ་བྱེད་ཡ་ཅིག་རོ་དེ་ཡོད་མ་རེད། ཁོ་གཙོ་བོ་ཆེ་བ་དེ་ལ་ད་ཁོ་ཚོ་བར་ཆེ་བ་ཅིག་དེ་ཡོད་རེད། ད་ཁོ་ཚོ་ར་བ་ཡིན་ན་ཡང་ང་ཚོ་ལེ་ཡར་གཞན་པ་གཞན་པ་ག་ལས་ཀ་ལས་ཐུབ་འདུག་འོ་དེར་ཅིག་རེད། དེ་བྱས། ད་དེ་ནས་དེ་ཚོ་ཚང་མ་དུ་བྱེད་འགྲོ་ན་འགྲིག་གོ་རེད་དེ། ད་དཔེར་ན་དོ་བ་འདྲ་བོ་ཞིག་ད་པེན་ཅི་ཊུལ་བེད་སྤྱོད་བཏང་དགོས་ན་ཁོར་པར་རང་ཁོ་རང་རང་ངང་ལ་མ་ཡོང་། འདུག་བྱེད་ར་དེ་སི་ལེག་བྱེད་ར། འདི་ག་བ་བཞག་དགོས་ན་དེ་ཡར་བཞག་པས་ན་དེ། འདི་ད་ཁོ་རང་འདི་ལ་ད་ལེན་པོ་ཆགས་མི་འདུག་ལེན་པོ་མ་བྱས་དུས་ཡང་དེ་འགྲོ་དེ་ཁོ་འདྲ་བོ་ཞིག་བདམས། འདུག་སེ་བལྟ་བས་ན་ཁོ་རང་དེ་ཚོ་ང་ཚོ་ལག་ཆ་ཞིག་འདུག་ད་ཟུར་དུ་ཏག་ཏག་ཆགས་མི་འདུག་མ་ཆགས་དུས་ཡང་དེ་ག་ལ་འགྲོ། ཁོ་ལ་འགྲོ་ཁོ་ལས་ཀ་ལས་ཤེས་ན་འགྲིག་གོ་རེད། དེ་ཚོ་གཅིག་ལས་ཀ་ལས་མི་འདུག་གཅིག་ལས་ཀ་ལས་མི་འདུག་གཅིག་འདུག་སེ་བྱས་ནས་ལྟ་ཡ་བྱོས་ར། ང་ཚོ་ག་རེ་ཡག་ས་རེད་ལྟ་གི་ལྟ་གི་བྱས་འགྲོ་ཡ་བྱོས་ར། འོ་འདི་གལ་ཆེན་པོ་ཆགས་ཡོད་རེད། ད་ངས་དེ་དུས་ཚོད་ཞེ་པོ་ཞིག་བཏང་མི་དགོས་པ་བྱས་ར་འདུག་སེ་བྱས། ད་ག་ནང་བཞིན་དེ་ལ་ཡང་དེ་ཁོ་རང་མ་བདེ་དེ་རེ་ཡོང་བསྡད་ཀྱི་འདུག་དེ་ཕྱིར་བཏང་། ད་ལྟ་ཞེ་པོ་ཞེ་པོ་ཅིག་ངས་ཀྱི་ད་ཞིབ་ཕྲ་འདྲ་བོ་བྱེད་ཡག་འཆར་གཞི་མེད། འདུག་སེ་བྱས། ད་དེ་ལ་དེ་རིང་འདྲ་བོ་ཞིག་འགྲིག་ས་ར་འདུག་སེ་བྱས་ར། དེ་ནས་ད་སྐྲ་འདྲ་བོ་དེ་ག་ལ་བལྟས་ཡོད་པ་ཡིན་ན་ད་དེ་ཚོ་ལ་བལྟས་མ་ཆུང་རུ་བཏང་ར། འདུག་སེ་བྱས་ད་དེ་ག་འདུག་སེ་བཏང་། ད་འདི་ཚོ་ང་ཚོ་དེ་དང་དེ་བེད་སྤྱོད་བཏང་བསྡད་ཡོད་ར། དེ་བེད་སྤྱོད་བཏང་བསྡད་ཡ་དེ་ཅིག་ག་ལ་འོ་རེད། ཕ་པེ་ལེན་ཟེར་ན་མི་འདུག་ད་དེ་ག་ལ་འདྲ་མི་འདྲ་རི་མོ་འདྲ་བོ་དེ་ཚོ་ཞེ་དྲག་མེད་རྒྱུ་དེ་འདྲའི་ག་ལ་བེད་སྤྱོད་བཏང་ཡ་རེད་མ་གཏོགས་ཡང་། དེ་ག་ལ་རི་མོ་འདྲ་བོ་དེ་འདྲ་དང་བཟོ་ལྟ་འདྲ་བོ་འདྲ་མི་འདྲ་ཡོད་རྒྱུ་དེ་འདྲའི་ག་ལ་བེད་སྤྱོད་བཏང་པ་ཡིན་ན་ཡང་དེ་ལས་ཀ་ད་ལྟ་ལས་ཐུབ་མ་རེད། ད་དེ་བེད་སྤྱོད་བཏང་གཙོ་བོ་པེ་ཇི་ནས་དེ་ཀོ་ལོམ་སི་ཊེབ་ཊུ་ལས་བྱེད། དེ་ནས་ཤོག་ག་བ་འགོ་དགོས་ན་དེ་བྱས་ཚང་མ་བྱས་རེད། ད་དེ་ཚོ་སྐོར་ངས་ཡང་ག་ལེ་ག་ལེ་བརྙན་ཐུང་རྗེས་མ་མ་ནས་ག་ལེ་ག་བཟོ་གི་ཟིག་བྱས་ཡིན། འོ་འདུག་སེ་འདྲ་བོ་བྱས། ད་དེ་ག་ལ་པར་དེ་ག་ལ་ད་ནི་རོགས་རོགས་འདྲ་བོ་བྱས་ས། ད་ད་ལྟ་པར་དེ་འདྲ་བོ་ཅིག་རེད། ད་སྔོན་མ་པར་དེ་རེད་དེ། སྔོན་མ་པར་དེ་རེད་བ། ད་ད་དེ་དེ་འདྲ་བོ་ཆགས་དགོས་རེད་དེ། ཁོ་རང་ག་ལ་ད་ནི་རོགས་རོགས་འདྲ་བོ་ཞིག་དེ་འདྲ་ལས་ཀ་བྱས་སོང་། འོ་དེ་རེད། ད་དེ་དེ་འདྲ་བོ་ཅིག་མ་ཡིན་ན་ངས་ཀྱི་ད་ལྟ་དེ་ག་རེ་བྱས་ཡིན་ལབ་པ་ན་ཞུ་ཞུ་གཞན་པ་བེད་སྤྱོད་བཏང་མེད། གང་ཡིན་ཟེར་ན་ཕར་ཁོ་མགྱོགས་པ་མགྱོགས་པ་བྱེད་དགོས་ཡོད་དུས་ངས་ཀྱི་འདུག་སེ་བྱས་ར། ག་རེ་བྱས་རེད། ངས་གཙོ་བོ་དེ་དེ་ཅང་བེད་སྤྱོད་བཏང་བྱས་དང་པོ་ཨ་ནི་སི་པོར་ཊི་ཧི་ལིང་བྷ་ར་ཤི་ལབ་ཡ་ཅིག་དང་དེ་བེད་སྤྱོད་བཏང་ནས་བཟོས་ཤིང་། འདུག་སེ་བྱས་འདུག་སེ་བྱས་ར། འདུག་སེ་འདུག་སེ་མ་བེད་སྤྱོད་བཏང་བྱས་ན་ཁོ་རང་དེ་ད་ལྟ་བཟོ་བཟོ་རུག་འདུག་ཡིན་ན་ཡང་ད་དེ་ཚོ་ལས་ང་ལ་བེད་སྤྱོད་བཏང་འོང་དུས་ཅིག་ད་ཁོ་རང་ཚོ་ཕ་གི་དེ་འདྲ་ང་ཚོ་གི་ད་དེ་ནི་འདྲ་བོ་རིགས་བཟོ་ཡ་ཅོ་ར། ད་ཡ་བཟོ་རྒྱུ་བྱས་དེ་དེ་ནང་གི་དེ་གསུམ་དང་བཅས་དེ་ནས་འོག་དེ་ལ་ང་ཚོ་ཀོ་ལོམ་སི་ཊེབ་ཊུ་ལབ་ཡ་ཅོ། འོ་དེ་གི་དེ་ག་རེ་ག་རེ་བེད་སྤྱོད་བཏང་ན་ཡག་ས་རེད་ལྟ་ནས་སོ་སོ་བྱས་ན་ཡག་པོ་ཡོད་རེད། འོ་ད་དེ་རིང་གི་སློབ་ཚན་འདི་དེ་རིང་འདྲ་པོ་ཅིག་ཡིན། ད་དེ་ནས་དུས་ཚང་མ་བཟོ་དེ་ན་ད་བརྙན་ཐུང་རྒྱུན་རིང་པོ་ཆགས་འགྲོ་ས་རེད། བྱས་ན་ད་པར་དེ་གི་བྱོས་ར། པར་དེ་གི་དེ་ངས་ཚང་མ་ནི་ད་ལྟ་གུ་གུལ་རང་ནས་ཕབ་ལེན་བྱས་པ་ཡིན། གལ་སྲིད་ཁྱོད་རང་ཚོ་ལ་སྦྱོང་བརྡར་བྱེད་དགོས་པར་སྦྱོང་བརྡར་བྱེད་ཡ་ཆེད་དུ་པར་དེ་དགོས་ཀྱི་ཡོད་པ་ཡིན་ན་ངས་མ་པར་དེ་ཕབ་ལེན་བྱེད་ཡ་དྲ་ཐག་འདྲ་པོ་བྱོས་ར། འོ་དྲ་ཐག་དེ་ངས་ད་ལྟ་ཨ་ནི་བརྙན་ཐུང་འོག་ཏུ་བཞག་ཡ་ཡིན། དེ་ག་ལ་འགྲོ་ནས་པར་དེ་མ་ཕབ་ལེན་བྱེད། དེ་ག་ལ་ནི་སྦྱོང་བརྡར་བྱེད་ར། སྦྱོང་བརྡར་བྱེད་ན་ཡག་པོ་རེད། ད་དེ་ཚོ་ག་ལ་ང་ཚོ་སྦྱོང་བརྡར་བྱེད་ཡོང་དུས། དེ་ཚོ་རེ་ག་རེ་བེད་སྤྱོད་བཏང་ན་ཡག་ས་རེད་ཙང་འདྲ་བོ་དང་། དཔེར་ན་ད་ངས་དེ་ཆུང་ཆུང་ཞིག་སྟོན་བྱས་ན་ར། དཔེར་ན་དེ་འདྲ་བོ་ཅིག་ག་འགྲོ་བ་ཡིན་ན། ང་ཚོ་དེ་ལ་དེ་ཁོ་རང་མ་བདེ་དེ་རེ་ཡོང་བསྡད་ཀྱི་འདུག་འདུག་བྱས་བྱས་ན་དེ་ད་ལྟ་བདེ་གི་མ་རེད། ད་ཁོ་ཚོ་གི་ཅི་བྱས་ཅོ་ར་དེ། དེ་ག་ལ་ག་རེ་ད་མཐོང་དགོས་མ་དགོས་མ་ཟེར་ར། དེ་ད་ལྟ་ཞིག་བདེ་གི་མ་རེད། ག་རེ་བྱས་པ་ཡིན་ན། ད་དེ་འདྲ་བོ་ཞིག་ད་ལྟ་ང་ཚོ་དེ་ནང་ནས་གཉིས་པ་དེ་ཧི་ལིང་བྷ་ར་ཤི་ཁྱེར་ནས་བྱས་པ་རེད་ཅོ་བྱས་པ་དབང་དུ་ར་ཞིག་བཏང་པ་ཡིན་ན་ལས་ད་ལྟ་ཞིག་བདེ་གི་མ་རེད། ད་འདི་ལ་གང་ཡིན་ཟེར་ན་ཁོ་འདི་ལ་ཐིག་འདྲ་བོ་ཞིག་འདུག་དེ་ག་ལ་ཡག་ཤོས་ག་རེ། ང་ཚོ་གི་ད་ལྟ་དེ་ཡོད་ར། དེ་འདྲ་དེ་ཀོ་ལོམ་སི་ཊེབ་ཊུ་ལབ་ཡ་དེ་ཡག་ཤོས་ཆགས་ཡོད་རེད། དེ་ག་དེ་འདྲ་དེ་འདྲ་གང་ལ་ཡང་བྱས་ཙང་ངས་ད་གིན་གོང་དུ་ཞུས་ཡ་ནང་བཞིན་རེད། རེ་རེ་གང་སོ་སོ་སོར་དམིགས་བསལ་ཁྱད་ཆོས་ཡོད་རེད་ལབ་ཡིན་པོ་དེ་དེ་ནང་བཞིན་རེད་དེ། ཐུགས་རྗེ་ཆེ་བས་ན་དེ་ད་ངས་དེ་ལ་ཁོ་རང་གི་ད་ལྟ་ག་ལ་བོར་ད། བ་འཇུ་ཟེར་ན་མི་འདུག་དེ་མ་དེ་རེ་ཞུ་དོ་དེ་ད་ལྟ་ཆགས་འགྲོ་སོང་། ཅི་ད་དེ་འདྲ་དེ་འདྲ་གང་ལ་ཡང་སོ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 ་དེ་ཚོ་ག་རེ་ད་ལག་ཆ་དེ་གི་སྦྱོར་ར་དེ་གི་ག་རེ་ག་རེ་བེད་སྤྱོད་བཏང་ན་ཡག་ས་རེད་ད་ནི་སོ་སོ་སོ་ད་རྣམ་དཔྱོད་བེད་སྤྱོད་བཏང་ནས་འོ་དེ་འདྲ་བྱེད་ཡ་རེ་ཞུ་ཡ་ཡིན། དེ་འདྲ་གཙོ་ཆེ་བ་དེ་ག་རེ་ཟེར་ན་མང་ཙམ་སྦྱོང་བརྡར་མང་ཙམ་བྱས་སྦྱོང་བརྡར་མང་ཙམ་བྱས་པ་ཡིན་ན་དེ་ནི་དེ་སོ་སོ་ག་རེ་བེད་སྤྱོད་བཏང་ན་ཡག་གི་འདུག་ཙང་དེ་བློ་ལས་སྦྱོར་ར་དེ་རང་བཞིན་གྱི་སླེབས་ཡོང་གི་རེད། འོ་དེ་འདྲ་ཞུ་ཡ་ཡིན། དེ་ནས་ད་བརྙན་ཐུང་སློབ་ཚན་དགུ་པ་དེ་ད་གལ་སྲིད་ཕན་ཐོགས་པར་བྱུང་བ་ཡིན་ན་ཨ་ནི་མཇུག་གུ་གང་མ་གནང་རོགས་གནང་། དེ་ནས་ད་ག་ནང་བཞིན་ད་ཕོ་ཊོ་ཤོབ་ལ་སྦྱང་འདོད་ཡོད་དེ་ངས་གལ་སྲིད་ཨ་ནི་དྲ་གྲོགས་དེ་འདྲ་ཡོད་པ་ཡིན་ན་ དེ་གི་དེ་ལ་ནི་ད་དེ་ནས་འདུག་ཟེར་ནས་ཕར་ངོ་སྤྲོད་གནང་རོགས་གནང་།